ད་ཨོཾ་ཨ་བྷི་ནི་ཏ་ཏི་ཧཱུྃ་ཟེར་དེ་དོན་དག་དེ་ཁ་སང་ཞུས་ཚར་ཡིན་པ། ད་བགེགས་མཐར་བྱེད་ཟེར་དེ་རོ། དེ་ཁྲོ་བོ་བདུད་རྩི་འཁྱིལ་བ་ཟེར་དེ་བི་ནི་ཟེར་དེ་ཨ་ནི་ག་ཟེར་བགེགས་ཟེར་བ་རེད། ཏ་ཏི་ཟེར་དེ་མཐར་བྱེད་ཟེར་དེ་གོ་རེད། ད་བགེགས་མཐར་བྱེད་ཟེར། ད་འདི་ལས་དོན་གཅིག་མིང་གི་རྣམ་གྲངས་གཞན་དག་ཅིག་ལ་ཨ་ནི་ཁྲོ་བོ་བདུད་རྩི་འཁྱིལ་བ་ཟེར། བདུད་རྩི་འཁྱིལ་བ་ཟེར། ད་དེ་རང་གི་སྙིང་ག་གི་ཧཱུྃ་ཡིག་བརྗོད་ར། ཧཱུྃ་ཡིག་གི་སྒང་གི་ཐིག་ལེ་བརྗོད་ར། སྒོར་སྒོར་ཅིག་སྒོར་སྒོར་སྒང་ལ་ནཱ་ད་ཟེར། ནཱ་ད་ཧ་གོ་རོ། 60་མ་ཕུལ་དུས་སྒང་ལ་ཡང་དཀར་པོ་ཅིག་ནཱ་ད་ཟེར་རྒྱག་གི་མེད་པས། འོ་འདི་ལ་ད་ནཱ་ད་ཟེར། འོ་དེ་ནས་ཨ་ནི་ཁྲོ་བོ་བདུད་རྩི་འཁྱིལ་བ་དཔག་ཏུ་མེད་པ་ཞིག་འཕྲོས་སོང་བསམ་པའི་འདྲ་པོ་བྱེད་དགོས་རེད་ཟེར། ད་དེ་ག་ལ་བར་དུ་བསམ་དང་། ཁ་སང་དེ་ལ་ཡ་ང་ཚོ་དགེ་བསྐོས་ཀྱི་གྲྭ་པ་ཐེ་བ་ད་དེ་ཚོ་དཔེ་མང་པོ་ཅིག་བཞག་ཡིན་པ། འོ་ད་དེ་ཨོཾ་ཨ་བྷི་ནི་ཏ་ཏི་ཧཱུྃ་ཟེར། དེ་ནས་ཨོཾ་ཤྭ་ནཱ་ད་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་གུ་ཧཾ་ཟེར། ད་ཨོཾ་ཤྭ་ནཱ་ད་ཛྙཱ་ན་ཟེར་དེ་སྦྱང་བ་ཟེར། ད་ད་གིན་གང་བསང་བ་བྱས། དེ་ནས་སྦྱང་བ་རེད། ཨོཾ་ཤྭ་ནཱ་ད་ཛྙཱ་ན་བཛྲ་སྭ་བྷཱ་ཝ། ད་ཨོཾ་ཤྭ་ནཱ་ད་ཟེར་དེ་ཨོཾ་ཟེར་དེ་ད་སྐུ་གསུང་ཐུགས་གསུམ་མཚོན་པ་རེད་ཟེར་ར། ཤྭ་ནཱ་ད་ཟེར་དེ་ཨ་ནི་ཡུལ་སྟོང་པ་ཉིད་ཟེར་བྱས། ཛྙཱ་ན་ཟེར་དེ་ཡུལ་ཅན་ཡེ་ཤེས་ཟེར་བྱས། ཡུལ་ཅན་ཡེ་ཤེས། བཛྲ་ཟེར་དེ་རྡོ་རྗེ་ཟེར་ར། སྭ་བྷཱ་ཝ་ཟེར་རང་བཞིན། ཨེ་མ་གུ་ཧཾ་ཟེར་དེ་བདག་ཉིད་དེ་ངའོ་ཟེར་དེ། བདག་ཉིད་དེ་ངའོ་ཟེར་དེ། ད་སྟོང་པ་ཉིད་དུ་གྱུར་ཟེར། འོ་འདི་བར་དུ་ལ་ཨ་ནི་སྦྱང་བ་ཟེར་བྱ། ད་བསྐྱེད་པ་རེད། ད་བསྐྱེད་པ་སྟོང་པའི་ངང་ལས། ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ། ད་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་ཟེར་ཏེ། ཨ་ལས་བྱུང་བའི་ཐོད་པ་འདི་ནང་ལོགས་གཅིག་མ་གཏོགས་མ་ཐོན་པའི་བཟོ་འདྲ་ཞིག་འདུག་ད་ད་ལྟ་ང་ཚོ་མཆོད་སྤྲིན་གྱི་གྲངས་དང་མཉམ་པའི་ཨ་ནི་མཆོད་པ་དེ་ཨ་ལས་བྱུང་བའི་ཐོད་པ་མཆོད་སྤྲིན་གྱི་གྲངས་དང་མཉམ་པའི་ཨ་རེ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 ་ཨ་མང་པོ། ད་མཆོད་སྤྲིན་བདུན་ཡོད་ན་ཨ་བདུན་བསམ་དགོས་ར། ཨ་བདུན་ལས་ཨ་ནི་ཐོད་པ་བདུན་བསྐྱེད་པ་ཞིག་ཐོད་པ་དེ་ཡངས་ཤིང་རྒྱ་ཆེ་བ། འོ་དེ་འདྲ་བསམ་དགོས་རེད་ཟེར། ད་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ལེའུ་དེ་ཡོད་ར། ད་འདིའི་བར་དུ་ལ་ཡ་ཐོད་པ་ག་ཚོད་ཡོད་ལབ་ན། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ། ད་འདི་ནང་ལ་གསང་བ་འདུས་པ་ཡིན་ན་ཨིཉྩ་མཱ་ནམ་ཀྲོ་དྷྱཱ་ནམ་ཟེར་འདི་བར་ལ་ཡོད་ར། ཨརྒྷཾ་པཱདྱཾ་ཨིཉྩ་མཱ་ནམ་ཀྲོ་དྷྱཱ་ནམ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ལེའུ་དེ་ཟེར། ད་འདི་བར་དུ་ལ་ཡོད་ར། འོ་ད་འདིའི་གྲངས་དང་མཉམ་པའི་ཡི་གེ་ཨ་ཨ་ཨ་སོ་སོ་ནས་ཐོད་པ་སོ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 ་བསྐྱེད་པ་ཅིག་ཨ་ནི་ཡང་ཡང་བསམ་བཏང་རེད་ཟེར། ད་འདུག་ཟེར། གོ་བརྡ་འཕྲོད་སོང་། གོ་བརྡ་འཕྲོད་འདུག་ཁྱེད་རང་ཚོ། འོ་ཡ། ད་ཐོད་པའི་ཨ་ནི་ཐོད་པ། ད་ཐོད་པ་ནང་ལོགས་ལ་ད་གཞི་ནས་མཆོད་པ་འདི་གི་དེ་ཡར་བསྐྱེད་དགོས་ར། མཆོད་པ་འདི་གི་ད་ད་གིན་སྟོང་སྦྱང་བྱེད་ཚར་བ། མཆོད་པ་འདི་གི་དེ་སྟོང་སྦྱང་བྱེད་ཚར་བ། བགེགས་མཐར་བྱེད། ད་མཆོད་པ་འདི་གི་དེ་ཕར་སྟོང་སྦྱང་བྱེད། ད་ཐོད་པའི་ནང་ལ་ཡ་མཆོད་པ་འདི་གི་དེ་གཞི་ནས་བསྐྱེད་དགོས་ར། ད་འདི་ཟེར་རྒན་གྱིས་འདི་གསུངས་པ་ཏག་ཏག་རེད། དེ་ངས་ཅིག་དྲན་པ་བྱས་ཤིང་། སྤྱིར་བཏང་ནི་མཆོད་པ་འདི་གའི་དེ་ཡ་གི་བསྒྲིགས་བཞག་ཡོད་པ། ང་ཚོའི་གྲྭ་ཚང་ཡིན་ན་ཡ་གི་ག་རེ་ཟེར་བ་མཆོད་བཤམས་ནང་ལ་ཐག་རིང་པོ་བསྒྲིགས་བཞག་ཡོད་པ། དམིགས་བསལ་ཕ་གི་ལ་དམིགས་རྒྱུ་ཡོད་དེ། སོ་སོའི་ཡིད་ལ་ཤར་བའི་སྒང་ལ་སོ་སོའི་མདུན་ལ་ཡོད་ཡོད་བསམ་ནས་མོས་པ་བྱེད་དགོས་རེད་ཟེར་ངས་འདི་གསུངས་ཀྱི་འདུག་ད་དུས་ནས་ཕ་གིའི་དམིགས་བསལ་དེ་མཆོད་པ་དེ་ཕ་གི་རེད་ཟེར་བ། ཡིན་ན་ཡང་སྟོང་པའི་ངང་ལ་ཡང་ཤར་འོང་བསམ་པ་སོ་སོའི་མདུན་རང་ལ་ཡང་ཨ་ནི་མོས་པ་བྱེད་དགོས་རེད་ཟེར་དེ་འདྲ་གསུངས་འདུག་མཁྱེན་སོང་། འོ་འདུག་སེ་རེད་ཤག་ད། འོ་ཡ། ད་ཐོད་པ་འདི་ཚོ་ནང་ལོགས་ལ་ཨོཾ་པཾ་པུ་ལ་སོགས་བྲིས་འདུག་ཨམ་པཾ་པུ་ལ་སོགས་པ་ལ་བྲིས་འདུག་འོ་འདི་ག་རེ་ལབ་ཡོད་ལབ་ན། ད་ད་གིན་ཨམ་ཟེར་འདི་ཨརྒྷཾ་ཟེར་བ་རེད། ད་རང་རང་གི་མིང་དང་པོ་ཟེར་དེ། ད་མཆོད་པ་སོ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 ་མིང་དང་པོ། པཾ་ཟེར་འདི་པཱདྱཾ་ཟེར་བ་རེད། ཨརྒྷཾ་རོ། པཾ་པུ་ལ་སོགས་པ་ལ་ད་པུཥྤེ་ལ་དྷཱུ་པེ་ཟེར་ཡོད་ར། འོ་པུ་ཟེར་འདི་པུཥྤེ་ཟེར། ད་དྷཱུ་པེ་ཟེར། འོ་ཨམ་པཾ་པུ་ལ་སོགས་པ་ལ་འདི་མཆོད་པ་སོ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 ་གི་མིང་དང་པོ་འདི་ཨ་ནི་ག་ལ་བ་རེད། མིང་དང་པོ་གི་སྒྲུབ་གཞི་བྱས་ནས་ཨ་ནི་མཆོད་པ་སོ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 ་ཡར་བསྐྱེད་དགོས་རེད། ད་སྒྲུབ་གཞི་འདི་ཡོད་ར། ས་བོན་གྱི་སྒྲུབ་གཞི་བྱེད། ད་ས་བོན་འདི་མཆོད་པ་སོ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 ་གི་མིང་དང་པོ་འདི་བྱེད་དགོས་རེད་ཟེར། ད་འདི་ཟེར་བ། འོ་ད་ཐོད་པ་ནང་ལོགས་ལ་ཡ་ཨརྒྷཾ་བསྐྱེད་ས་གི་ཐོད་པ་བརྗོད་རོ། དང་པོ་འདི་ར། ཐོད་པ་དང་པོ་འདི་ད། ད་སྣོད་དང་པོ་དེ་ཆགས་རོ། ཐོད་པ་ད་དང་པོ་དེ་ནང་ལ་ཨམ་ཟེར་ཏེ་བསམ་དང་། ཐོད་པ་གཉིས་པ་དེ་ནང་ལ་པཾ་ཟེར་ཏེ་བསམ་དང་། ཐོད་པ་གསུམ་པ་དེ་ནང་ལ་ད་ཨིཉྩ་མཱ་ནམ་ཡིན་ན་ཨེན་ཟེར་ཏེ་རོ། འོ་དེ་ད་ཀྲོ་དྷྱཱ་ནམ་ཡིན་ན་ཏྲ་ཟེར་ཏེ་རོ། འོ་དེ་ཨ་ནི་འདི་བྱས་ལ་པུཥྤེ་དེ་ལ་པཾ་པུ་ལབ་ཏེ་རོ། འོ་འདུག་སེ་བསམ་བཏང་ནས་མ་གི་ལེའུ་འདི་བར་སོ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 འི་མིང་དང་པོ་བསམ་བཏང་རེད་ཟེར་འདུག་ད་གོ་བརྡ་འཕྲོད་སོང་།